དེ་ནས་རྒྱུད་ཀྱི་ཐད་ཚུལ་བྱེ་བྲག་པ། བྱེ་བྲག་པ་ད་ནི་ཆི་མོ་རེད་ཟེར་ན་ད་ཁྱོད་འདི་འགའ་རེ་ཟེར་ན་ཆོག་གི། ད་ཚང་མ་ཚང་མ་བཤད་དགོས་ནི་ངེས་ལ་མེད་གི་ལ། ད་ག་གནོད་པའི་སྦྱོར་བ། གནོད་པའི་སྦྱོར་བ། ད་མགོ་རྔ་གནོད་ཀུན་དེ་ར། དེ་ནས་ན་འཕྲད་པའི་སྦྱོར་བ། དེ་ནས་ན་མནན་པའི་སྦྱོར་བ། ཁ་མནན་ནས་བཞག་ད་ན། དེ་ནས་ན་སྟབས་བསྟུན་དང་གང་འཚམ་གྱི་སྦྱོར་བ། དེ་གང་ལ་གང་བདེ་གང་ལ་གང་འཚམ་ཟེར་བ། དེ་ག་སྦྱོར་བ། དེ་ནས་ཡུལ་སྲོལ་དང་མཐུན་པར་སྦྱོར་བ། ཡུལ་སྲོལ་དང་མཐུན་པར་སྦྱོར་བ། དེ་ནས་ན་རྒྱུད་ཀྱི་ད་གི་འདི་སྒྲིག་སྲོལ་གཏན་འབེབས། དང་པོ་ཚིག་ད་གི་འདི་སྒྲ་སྦྱོར་བ་གཉིས་ཀྱི་ནང་དོན། ད་དེ་མདོར་བསྡུས་བཤད་ཀྱི་ན་ཆི་མོ་དེ་རེད་ཟེར་ན། མདོར་ན་སྒྲ་སྦྱོར་བ་གཉིས་ནས་སྟོན་པའི་རྒྱུད་ཀྱི་ཚད་གཞི་གི་ཁྱད་ཆོས་ཆི་མོ་དེ་རེད་ཟེར་ན། ཁ་ན་དང་པོ་ཡིན་ན་བྱུང་སྔ་བའི་དུས་རབས་ཀྱི་རང་བཞིན་ཆེས་ཆེར་ལྡན་པ། ཁ་བྱུང་ནོ་སྔ་གི་དེ་རྒྱུ་ནི་ཁ་དུས་རབས་ཀྱི་རང་བཞིན་ཞིག་ལྡན་གི་ཟེར། ལོ་པཎ་མང་བོ་གི་ཤེས་རབ་དང་བློ་གྲོས་ཀྱི་རྩལ་ལས་ཐོན་པ་དང་ཇོ་བོ་གི་བཀས་བཅད་ལས་གོས་ཆེན་མཛད་རྗེས་སྤྱི་བསྒྲགས་བྱས་པ་ནས་བཙན་ཤུགས་བྱས་པས་ན་བཙན་ཤུགས་ཀྱི་རང་བཞིན་དང་དབང་གྲགས་ཀྱི་རང་བཞིན་ཁ་ཆེན་པོ་ལྡན་གི་ཟེར། བཀས་བཅད་དང་དེ་ཇོ་བོའི་བཀས་བཅད་ད་ཁ་ན་ཆུ་ན་བཅའ་ཁྲིམས་ཀྱི་རང་བཞིན་དུ་ལྡན་གི་འདུག་ཁ་ན། བཙན་ཤུགས་རང་བཞིན་དང་དེ་གི་དབང་གྲགས་རང་བཞིན་ཞིག་ལྡན་གི་ཟེར། དེ་འཇམ་མོ། གསུམ་པ་ཐོན་གྱི་ན་རྒྱལ་ཁབ་ཕྱི་ནང་གི་ལོ་ཙཱ་གི་ཚད་གཞི་ཅན་ཚད་གཞི་གྲགས་ཅན་རྣམས་དང་མ་བསྟུན་རང་མཐུན་དུ་སོང་བའི་གཞུང་ལུགས་ཀྱི་དོན་སྙིང་དང་ཡང་ན་བཀོལ་སྤྱོད་ཀྱི་རིན་ཐང་ཤིན་ཏུ་ཆེ་གི་ཟེར། དེ་གསུམ་པ་རེད། བཞི་བ་ཐོན་གྱི་ན་ནི་དོན་དངོས་སུ་བསྟན་པའི་ཆོས་བསྒྱུར་བའི་ལུགས་སུ་བལྟས་ན་ཡང་རྩོམ་རིག་དང་གཞུང་ཡིག་སྲིད་དོན་ཡང་ན་ཚན་རྩལ་གཞུང་ལུགས་སོགས་རྩོམ་གྱི་རིགས་གང་ལ་ཡང་གང་འཚམ་དུ་སྤྱད་ཀྱང་མི་འགྱུར་བ་ཆེན་པོ་མེད་ནོ་ཞིག་གི་ཐད་ནས་ཁ་ན་སྤྱི་ཁྱབ་ཀྱི་དོན་སྙིང་དང་བྱེ་བྲག་གི་མཛུབ་སྟོན་རང་བཞིན་ལྡན་གི་ཟེར། དེ་ཁ་བཞི་བ་མོ་རེད། ལྔ་བ་ཐོན་གྱི་ན་ཡང་དག་པ་དང་ཚད་མར་འཛིན་པའི་རིག་པའི་ཆ་མང་དུ་ཆེ་བས་ན་ཚན་རིག་གི་རང་བཞིན་ལྡན་གི་ཟེར། དེས་ན་ཁ་གི་ད་ཁྱད་ཆོས་རྣམས་སོང་ན་ཁྱད་ཆོས་གཅིག་གི་ཁྱད་ཆོས་ཁྱད་ཆོས་ལྔ་གི་ནང་ནས་ད་ཁྱད་ཆོས་ལྔ་བ་མོ་ཐོག་འདིར། དེ་ནས་ན་ས་པཎ་ཚང་གི་ལོ་ཙཱ་གི་རིགས་ལམ། ལོ་ཙཱའི་རིགས་ལམ་འགའ། ད་ནི་ཁོས་བཤད་གོ་ནི་ན་རྣམ་པ་དང་ལྷག་པར་བསྒྱུར་བའི་ཐད་བཤད་པ། ད་འདི་ན་མཁས་འཇུག་གི་ན་ཆི་གསུང་ཆོག་གི་ཟེར་ན། ད་ནི་ཁོ་གི་ལོ་ཙཱ་གི་ཐབས་བཤད་གོ་ནོ་ད་གི་འཕྲལ་དུ་བསྒྱུར་བ་ནན་དུ་བསྒྱུར་བ་ཡང་ན་ལོ་ཙཱ་གི་བཤད་སྦྱོར་སྤེལ་ཕྱོགས་ཐོག་འདི་ཆི་མོ་བཤད་ཆོག་གི་ཟེར་ན་འུ་ཆོས་དཔེ་བཞག་ན། འདི་མཁས་འཇུག་གི་ན་ཆི་བཤད་ཆོག་གི་ཟེར་ན། འགའ་ཞིག་བོད་ལ་གོ་བདེའི་ཕྱིར། ལེགས་པར་བསྒྱུར་ལ་མེད་ན་ཡང་། ཅུང་ཟད་ལྷག་པར་བསྒྱུར་བ་ཡོད། དེ་ལ་མཁས་པས་དཔྱད་མི་དགོས། དེ་འདི་ས་སྐྱ་ཚང་གི་ཁོ་རང་གི་ཚིག་གི་སྦྱོར་སྟངས་ལ་ཁོ་གི་ཁྱད་ཆོས་དེ་མོ་ཟེར། ད་དཔེར་ན་འཁྲུལ་བསྒྱུར་གྱི་ཐད་བཤད་པ། དེ་ཡང་དེ་བཞིན་དུ། དཔེར་ན་སྡོམ་གསུམ་རབ་ཏུ་དབྱེ་བའི་བསྟན་བཅོས་ནི་ཆི་གསུང་ཆོག་གི་ཟེར་ན། འཁོར་གསུམ་ཡང་དག་ཅེས་བྱ་བ། དྲང་པོར་བསྒྱུར་ན་དཀྱིལ་འཁོར་གསུམ། ཡོངས་སུ་དག་པ་ཞེས་བྱར་འགྱུར། མཁས་པ་རྣམས་ཀྱིས་སྒྲ་བསྒྱུར་ནས། འཁོར་གསུམ་ཡང་དག་ཅེས་བྱར་འགྱུར། ད་འདི་དག་འདི་ཁོ་གི་ཆི་ཆི་བསྒྱུར་ན་དཔེར་ན་རྣམ་པ་བསྒྱུར་བ་དག་ནི་ཆི་མོ་དེ་རེད། ལྷག་པར་བསྒྱུར་བ་དག་ནི་ཆི་མོ་དེ་རེད། ཡང་ན་འཁྲུལ་བསྒྱུར་དག་ནི་ཆི་མོ་དེ་རེད། ད་དེ་ག་གསུང་ཆོག་གི། ད་བསྡུས་ནས་བསྒྱུར་བ་ཡང་ན་བྱེད་ཚིག་གི་སྦྱོར་ཚུལ་བསྟན་པ། ད་ཁྱོད་རེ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 ་མར་གན་དགོས་དེ་རེད། དེ་ནས་ན་ཁི་སྟེང་གི་ལོ་ཙཱ་གི་བཤད་སྦྱོར་དག་ནི་ཆི་སྤེལ་ཆོག་གི་ཟེར་ན། ད་མཁས་འཇུག་དང་སྡོམ་གསུམ་རབ་ཏུ་དབྱེ་བའི་བསྟན་བཅོས་ཡང་ན་བརྡ་སྦྱོར་སྣ་ཚོགས་མེ་ཏོག་ཆུན་པོ་ཞེས་བྱ་བ་བསྟན་བཅོས་དེ་གཙོ་བོ་བཟུང་སྟེ་ཁོ་གི་ད་གི་བཤད་སྦྱོར་གི་ནང་ནས་མང་སྤེལ་ཆོག་གི་ཟེར་བཤད་སྦྱོར། ད་མདོར་བསྡུས་བྱས་ན་ཆི་མོ་དེ་རེད་ཟེར་ན། ས་པཎ་གྱིས་སྔ་འགྱུར་རྣམས་ན་མིང་དང་ཚིག་ཏུ་དབྱེ་ནས་སོ་སོ་གི་འགྱུར་སྐྱོན་རྣམས་ལ་དགག་སྒྲུབ་བྱས་ཏེ་ཕྱི་རབས་ཀྱི་ལོ་ཙཱ་བ་རྣམས་ལ་དཔེ་མང་བའི་སྒོ་ནས་གསལ་བོར་བསྟན་ཞིང་། དེ་ནས་རང་གི་ཐུན་མིན་གྱི་ལོ་ཙཱའི་དགོངས་དོན་དང་མཐའ་དཔྱོད་ཀྱི་རིགས་ལམ་བརྗོད་དེ་བོད་ཀྱི་ལོ་ཙཱ་གི་གཞུང་ལུགས་འཐུས་ཚང་དུ་བཏང་ངོ་། ད་འདི་ས་པཎ་ཚང་གི་ཡིན་ན་མཛད་རྗེས་གཉིས། ལོ་ཙཱ་གི་ཕྱོགས་ཀྱི་མཛད་རྗེས་གཉིས་ནང་མཛད་རྗེས་གཉིས་མོ་རེད། ད་ན་ཁོ་གི་ལོ་ཙཱ་གི་བཤད་སྦྱོར་སྤེལ་འདུག་གོ་འདི་བོད་ཀྱི་ལོ་ཙཱ་གི་གཞུང་ལུགས་དག་དེ་ཁ་གསལ་གྱི་བཏང་ཟིག་དེ་གཅིག་རེད། དེ་ནས་ན་ལྕང་སྐྱ་ཚང་གི་ལོ་ཙཱ་གི་གཞུང་ལུགས་ཆི་མོ་དེ་རེད་ཟེར་ན། ད་དག་ཡིག་མཁས་པའི་འབྱུང་གནས་དག་ན། བོད་སོག་གི་ལོ་ཙཱའི་ཐབས་ལམ་ཆི་མོ་དེ་རེད། ད་ཐད་སྒྱུར་དང་བསྣོལ་སྒྱུར་འཁྲུལ་སྒྱུར་རྣམ་སྒྱུར་སྒྲ་སྒྱུར་ད་འདི་མོ་ཟིག་གི་སྒྱུར་ཐབས་དེ་མོ་ཟིག་གི་ཟེར་ན་སྒྱུར་ཐབས་16་ན་མ་དེ་མོ་ཟིག་ཁོ་གི་ཡིན་ན། ད་གི་ལྕང་སྐྱ་ཚང་གི། དེ་ནས་ན་ལྕང་སྐྱ་ཚང་གི་མཛད་རྗེས་གཉིས་པ་ཚང་གི་ན་ལོ་ཙཱ་བར་འཛོམས་དགོས་པའི་ཆ་རྐྱེན་བདུན། དེ་ནས་ཆ་རྐྱེན་ད་ཁྱོད་གཅིག་གཉིས་ཟིག་དཔེ་དྲངས་བཤད་ན། དང་པོ་ཐོག་ཆི་མོ་དེ་རེད་ཟེར་ན། སྒྱུར་བྱེད་ལོ་ཙཱ་རྣམས་ཀྱི་བསྒྱུར་ཡིག་འཇིག་རྟེན་དུ་ཡུན་རིང་དུ་གནས་ན་ཅི་མ་རུང་སྙམ་པའི་བསམ་པ་གི་དེ་མོ་གི་བསམ་བློ་གི་དེ་མོ་གི་ཀུན་སློང་གི་སྒོ་ནས་བསྒྱུར་བྱ་གཅེས་པར་འཛིན་པ་འགའ་ཞིག་ཡིད་ལ་བརྣག་ནས་བསྒྱུར་དགོས་སོ། ད་ཁོ་གི་འདི་འདི་ན་ཆ་རྐྱེན་དང་པོ་བཏོན་ནས་དེ་རེད། ལོ་ཙཱ་བ་ཐོན་གྱི་ན་ད་ཁྱེད་ཡི་གེ་བསྒྱུར་དགོས་ཀྱི་དོ་དེ་ཁྱོད་ཆ་རྐྱེན་ཐེངས་དང་པོ་ཆ་རྐྱེན་འདི་མོ་ཟིག་དགོས་གི་ཟེར། དེ་ནས་གཉིས་པ་ཆི་མོ་བཏོན་ཡོད་གི་ན་ལོ་ཙཱ་བའི་མཁས་འདོད་དང་གྲགས་འདོད་ཕྱོགས་སུ་ལྷུང་བའི་ཡུལ་སྤང་དགོས་པ། ད་དེང་སང་བ་ཁྱོད་མང་ཆེ་བ་ཟིག་ན། མི་མང་ད་མང་ཆེ་བ་ཟིག་ན་དེ་ལ་འགའ་རེ་ན་ད་བསྒྱུར་དགོས་འདུག་འདུག་ཀུན་སློང་འདྲ་མིན་སྣ་ཚོགས་ཀ་འགའ་རེ་གི་ན་བསྒྱུར་དགོས་འདུག་འདུག་རང་གི་ཁེ་གྲགས་སེམས་དགོས། འགའ་རེ་གི་རང་གི་ད་གི་ཁེ་ཕན་སེམས་དགོས། ད་དེ་མོ་མང་གི། དེ་ཡིན་ད་ན་ད་ལྕང་སྐྱ་ཚང་གི་བཏོན་ནོ་གི་ཆ་རྐྱེན་ཆི་རེད་ཟེར་ན། ད་ལོ་ཙཱ་བའི་ན་མཁས་འདོད་དང་གྲགས་འདོད་ཀྱི་ཕྱོགས་སུ་མི་ལྷུང་བར་ད། དེ་དག་དེ་ལྷུང་མི་ཉན་ནོ། དེ་གི་ཡུལ་དག་དེ་སྤང་དགོས་ནོ། དེ་མོ་གསུངས། ད་གང་ལྟར་ཀྱང་དེ་མོ་གི་བདུན་པོ་དག་དེ་ན་ད་ཆ་རྐྱེན་བདུན་དང་བཞག་ནོ་དག་དེ། ད་ཞེ་གི་འུ་ཚོ་ལོ་ཙཱ་བ་མཚོན་གྱི་ན། རེ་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 ཉིད་ཀྱི་ལ་གི་ཁྱི་ལ་འདི་མོ་ཟེར། ད་ཞེ་གི་ཅིག་མཁས་པ་དུ་ཁོང་དུ་གི་གསུང་ལུགས་དུ་ཁོང་དུ། མཁས་པའི་བསམ་ན་ཅི་ཡང་གདམས་ཟེར་ག་ད་འུ་ཚོ་ངོ་ཆོ་མཚོན་གྱི་ན་ལོ་ཙཱ་བ་རེད། ལོ་ཙཱ་བ་དུ་ཁོང་དུ་གི་འདི་སོང་དང་མ་གི་རྐྱང་ཆ་ཚང་གི་འདི་ལྡུམ་པོ་དུ་ཁོང་དུ་ཡིད་ལ་བཟུང་བ་ཅིག་རང་ག་རང་ག་སྐད་དུ་ད། ད་རང་གི་ལ་ཀ་ན་ཅི་ཟིག་འཛོམས་མེད། རང་ག་ཅི་ཟིག་འགྲིག་གོ་མེད། དེ་དུ་ཁོང་དུ་ཞེ་གི་གསལ་བོ་དུ་ཤེས་ཐུབ་གི། ངོ་ལྟ་ལྟ་བུ་རེད། ངོ་ལྟ་ན་ད་རང་ག་ར་ཞེ་གི་རིག་ག་ད་ཅི་དེ་རིང་དུས་ཚོད། རང་གི་རེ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 ་མར་ཁུར་འགྲེལ་རྒྱག་རྒྱུ་ལ་བྱེད་རྒྱུ་དུ་ཁོ་དེ་དུས་ཚོད་དེ་མི་འདང་གི། ད་མདོར་བསྡུས་བྱས་ན་ཆི་མོ་དེ་ཟེར་ན་རྐྱང་ཆ་ཚང་གི་སྒྲ་སྦྱོར་བ་གཉིས་ལས་བསྟན་པའི་ལོ་ཙཱ་གི་རྣམ་གཞག་རྨང་གཞི་བྱས་བཞག་དང་། དེ་གི་ཚད་གཞི་དང་སྒྱུར་ཐབས་རྣམས་ཁ་ཇེ་གསལ་བཏང་བཞག་དེ་རྐྱང་ཆ་ཚང་གི་ད་ཁྱད་ཆོས་གཅིག་རེད། དང་སྒྲ་སྦྱོར་བ་གཉིས་རྨང་གཞི་བྱས་བཞག་དང་ད་སྒྲ་སྦྱོར་བ་གཉིས་ནང་ནས་ཁ་ཅིག་མི་གསལ་ནོ་ལ་ཅིག་བསྟན་ནོ་ནང་དོན་གྱི་གོ་དཀའ་ནོ་ཚང་མ་ཇེ་གསལ་དང་ཇེ་རྒྱས་བཏང་བྱས་བཞག་ལྷག་པར་དུ་དམ་ཆོས་སོག་ཡིག་ཏུ་བསྒྱུར་བའི་དགོས་མཁོར་གཞིགས་ཏེ་སྔར་མེད་ཀྱི་ལོ་ཙཱའི་རིགས་ལམ་མང་བོ་བསྟན་ནས་སྲོལ་རྒྱུན་གྱི་ལོ་ཙཱའི་གཞུང་ལུགས་ཀྱི་ཟུར་བརྒྱན་སོ། དེ་ད་རྐྱང་ཆ་ཚང་གི་ན་མཛད་རྗེས། བོད་ཀྱི་ལོ་ཙཱ་གི་ཁྱད་ཆོས་གསུམ་པ་མོ་ཡིན་ན། བཙན་པོའི་གཞུང་ནས་མགོ་མཇུག་བར་གསུམ་དུ་རྒྱབ་སྐྱོར་བླ་མེད་གནང་ནས་ལོ་ཙཱ་གི་གཞུང་ལུགས་གཏན་ལ་ཕབ་ཅིང་ཁྲིམས་ཀྱི་ངོས་ནས་ཡོངས་སུ་བཀྲམ་པ། དེ་དག་འདི་ཡིན་ན་ད་བོད་ཀྱི་ལོ་ཙཱ་གི་ཁྱད་ཆོས་གསུམ་པ་མོ་རེད། བཙན་པོ་སྲོང་བཙན་སྒམ་པོ་ནས་ད་ལེགས་སྦྱར་དང་བོད་ཀྱི་ལོ་ཙཱ་གི་སྒོ་འཕར་ཡངས་པོར་ཕྱེས་བཏང་ཟིག་དེ་ནས་བཟུང་བཞག་དང་བཙན་པོའི་གཞུང་ནས་ནང་བསྟན་ལོ་ཙཱ་གི་ལས་དོན་ལ་རྒྱབ་སྐྱོར་དང་གཟིགས་སྐྱོང་བླ་མེད་གནང་ཡོད་དེ། དེ་ཆི་མོ་དེ་རེད་ཟེར་ན་དེ་ཡང་བཙན་པོ་རིམ་བྱོན་གྱིས་མི་ཤུགས་དང་དངོས་ཤུགས་སེམས་ཤུགས་གང་རུང་གིས་མཐུན་རྐྱེན་གང་ལེགས་སྦྱར་ཡོད། ད་བཙན་པོ་ཁྲི་སྲོང་ལྡེ་བཙན་ན་ཆོག་གི། དེ་ནས་ད་རྒྱལ་པོ་རིམ་བྱོན་གྱི་བར་ནང་དུ་ཁོ་དེ། དཔེ་འཇོག་བྱས་ན་བཙན་པོ་ཁྲི་སྲོང་ལྡེ་བཙན་གཅིག་གི་ནང་བསྟན་བསྒྱུར་ཆེད་དུ་ནང་བསྟན་དུ་ཁོ་འདི་བོད་ལ་བསྒྱུར་ཆེད་དུ་ཐོག་མར་ན་ད་གི་འདི་ཡང་དེ་དང་བཀག་ཡོད་ནོ་གི་བཀག་རྒྱ་ཚང་མ་སེལ་ཁི་གི་ར། བཀག་ཡོད་ནོ་གི་བཀག་རྒྱ་ཚང་མ་སེལ་རེད། དེ་ནས་ད་ན་ཆོས་དུ་ཁོ་འདི་ཆེད་དུ་ད་གི་འདི་ཅི་ཟེར་གོ་ནི་བསྒྱུར་གྲྭ་ཆེད་དུ་བཙུགས་གི། བསམ་ཡས་གཙུག་ལག་ཁང་ཆེད་དུ་བཙུགས་གི་ད་ལོ་ཙཱ་གི་ལས་དོན་སྤེལ་བཅུག་ཟེར། དེ་ནས་ལོ་ཙཱ་བ་གསོ་སྐྱོང་བྱས་ཟིག་དེ་ནས་འགྱུར་བཤད་མང་པོ་སྤེལ་བ་སོགས་ཀྱི་འགྲོ་གྲོན་ཐམས་ཅད་རྒྱལ་པོའི་མཛོད་ནས་བཏང་ཟིག་དེས་ན་ད་དེང་སང་བ་ཆོ་འདི་རེད། ད་འཛམ་གླིང་གི་ན་ཆོག་གི། མི་རིགས་གཞན་ན་ཆོག་གི། དེ་གི་ལོ་ཙཱ་གི་ལོ་རྒྱུས་བལྟས་སོང་ན་འདི་མོ་ཟིག་བྱུང་མ་མྱོང་ཟིག་ལོ་ཙཱ་གི་ཕྱོགས་གི་ད་ལས་དོན་ཚང་མ་རྒྱལ་པོ་གི་གཞུང་ནས་སྤེལ་ལས་འགྲོ་སྒོ་ཚང་མ་རྒྱལ་པོ་གི་གཞུང་ནས་བཏང་ནི། མཛོད་ནས་བཏང་ནི་འདི་མོ་ཟིག་ཡིན་ན་ད་བྱུང་མ་མྱོང་ཟེར་གྱི། བོད་ཀྱི་ལོ་རྒྱུས་སྟེང་གི་བཀས་བཅད་ཐེངས་གསུམ་ར། བཀས་བཅད་ཐེངས་གསུམ་བྱུང་ནི། ཐེངས་གསུམ་ནི་དོན་ཅི་བྱུང་བ་རེད་ཟེར་ན། ལོ་ཙཱ་ལས་དོན་གྱི་རྨང་གཞི་གི་སྟེང་སྤེལ་བའི་རིག་གནས་ཀྱི་ལས་འགུལ་ཆེན་པོ་གསུམ་རེད། དེ་ཚང་མ་གི་མཁས་པ་མང་ཆེ་བ་དེ་གི་འདི་དག་འདི་ཡིད་ཐུབ། དོན་དངོས་བཤད་ན་བཀས་བཅད་གསུམ་པོ་དག་འདི་ཡིན་ན་ལོ་ཙཱ་རྨང་གཞི་བྱས་བཞག་དང་བོད་ཀྱི་རིག་གནས་ཀྱི་ལས་འགུལ་ཆེན་པོ་གསུམ་རེད། དེ་དག་དེ་ཡང་ཆི་ཟེར་ན། རྒྱལ་པོ་དང་བསྟན་བསྟུན་དགོས་རེད། རྒྱལ་པོ་གི་སྒྲིག་འཛུགས་ཆེད་དུ་རེད། གཞུང་ནས་སྒྲིག་འཛུགས་དེ་རེད། ལྷག་པར་དུ་བཀས་བཅད་དང་པོ་དང་གཉིས་པ་ནི་ཐད་ཀར་བཙན་པོ་གི་དབུ་ཁྲིད་འོག་སྤེལ་བ་རེད། དེ་ཡང་བཀས་བཅད་དང་པོ་ལས་བྱེ་བྲག་རྟོགས་བྱེད་ཆེན་མོ་དང་བཀས་བཅད་གཉིས་པ། བྱེ་བྲག་རྟོགས་བྱེད་འབྲིང་བ་དེའི་སྒྲ་སྦྱོར་བ་གཉིས། དེ་ནས་དེ་བྱུང་སྟེ་ན་བོད་ཀྱི་ལོ་ཙཱ་ནི་འདུལ་གཏམ་གྱི་རིག་གཞུང་ལྡན་ཞིང་ལག་ལེན་གྱི་མིང་མཛོད་མངའ་བ་དང་ཡང་ན་ལོ་ཙཱ་གི་དཔུང་སྡེ་ཆེ་ཞིང་རྒྱལ་བསྟན་གྱི་བཀའ་ཁྲིམས་ཡོད་པའི་ལམ་སྲོལ་སྤྱོད་སྟངས་ཟིག་དེ་ནི་ད་མཚོན་ན་རྡོ་རིང་གི་རང་བཞིན་དེ་མཚོན་ག་དེ་རེད། ད་ནི་དང་པོ་ཆི་རེད་ཟེར་ན་གཞུང་ལུགས་དང་མིང་མཛོད་དང་བཀའ་རྒྱ་བཅས་ཕྱོགས་གསུམ་གཞི་གཅིག་ཏུ་གྲུབ་པ་འདི་ལས་ཨ་ཆུ་ཆུང་དུ་ཤེས་ཐུབ་གི་ཟེར་ན། ད་འདི་གི་བྱེད་རྒྱུ་གང་བྱེད་དགོས་ཟེར་ན་སྒྲ་སྦྱོར་བ་གཉིས་བྱེད་དགོས། སྒྲ་སྦྱོར་བ་གཉིས་མཚོན་ན་གཞུང་ལུགས་རེད། ཁ་གཞུང་ལུགས་རེད། མིང་མཛོད་རེད། ཁ་མིང་མཛོད་རེད། རྒྱལ་པོའི་བཀའ་རྒྱ་ཡོད་གི་ཟེར་ན་གཞུག་ན་ཡང་ཁོས་ད་གི་གཏན་འཁེལ་ཆོག་གི་རེད། སྒྲིག་ཆི་ག་བརྩི་དགོས་ནི་ཆི་ག་ལས་དགོས་ནི་དེ་གསུམ་པོ་གཞི་གཅིག་ཏུ་གྲུབ་པ་གང་རེད་ཟེར་ན་སྒྲ་སྦྱོར་བ་གཉིས་བྱེད་དགོས་ག་སྒྲ་སྦྱོར་བ་གཉིས་འདི་ལས་ཆུང་མོ་དེ་ཤེས་ཐུབ་གི་ཟེར་ན་ཨ་ཆུ་གི་དང་པོ་ཡིན་ན། བཙན་པོ་ཁྲི་སྲོང་ལྡེ་བཙན་སྐབས་ཐོག་དེ། བཙན་པོ་སྐུ་དངོས་ཀྱི་དབུ་ཁྲིད་འོག་རྒྱ་དང་བོད་ཀྱི་རྒྱལ་པོ་རྒྱ་གར་རེད། རྒྱལ་པོ་མཁས་པ་མང་བོ་མཉམ་དུ་འཛོམས་ནས་མིང་མཛོད་དང་རྩ་དོན་རྣམས་ཚད་གཞི་སྒྱུར་ཐབས་སོགས་མཉམ་དུ་བཏོན་པའི་སྒྲ་སྦྱོར་བ་གཉིས་གཏན་ལ་ཕབ་ཅིང་། ད་འདི་རྒྱལ་པོ་གི་མཛོད་ནས་ཡང་ན་རྒྱལ་པོ་གི་གཞུང་ནས། བོད་གཞུང་ནས་ད་གི་དོ་ཁོང་འདི་ཆི་ག་སྒྲིག་འཛུགས་རྒྱུ་དེ་བྱེད་དགོས་ཀྱི་རེད། དེ་དོ་ཁོ་དེ་བྱེད་དགོས། དང་པོ། གཉིས་པ་ཡིན་ན་གོས་སུ་བཅད་པའི་གཞུང་འདི་བཙན་པོ་གི་བཀའ་ཁྲིམས་གསེར་གྱི་གཉའ་ཤིང་བཞིན་དུ་བརྩིས་ནས། བོད་མི་སྤྱི་དང་ནང་སྒོས་སུ་ལོ་ཙཱ་བ་རྣམས་ཀྱི་དཔྲལ་བའི་མིག་ཟུང་བཞིན་སྲུང་བ་ནི། ཨོ་ལེ། འཛམ་གླིང་གི་མི་རིགས་གང་ལ་ཡང་བྱུང་མ་མྱོང་བའི་སྐད་གཉིས་ཀྱི་ལོ་ཙཱ་བྱ་གཞག་ཆེན་པོ་ཞིག་རེད། དེ་གཉིས་པ་མོ། གསུམ་པ་མོ་ཡིན་ན་གཞུང་འདིར་བརྟེན་ནས་བོད་སྐད་དུ་བསྒྱུར་བའི་བསྟན་བཅོས་ཁག་གི་ཐ་སྙད་ནི་སྔར་ན་མ་གྲགས་པ་གཅིག་གྱུར་ཆེན་པོ་བྱུང་དང་ཟིག་ད་དེང་སང་བཤད་གོ་ད་གཅིག་གྱུར་ཆོག་གི་ར། དེ་ནས་བསྒྱུར་བའི་ཐ་སྙད་ཀྱི་དོན་མ་འདྲེས་པར་འགྲེལ་བཤད་གསལ་བོ་བྱས་ཡོད་གི་ཟིག་དེ་གསུམ་པ་རེད། བཞི་བ་མཚོན་ན་བསྒྱུར་གྲྭ་སོ་སོ་དང་ལོ་ཙཱ་བ་ཚོར་བསྒྱུར་གྱི་ཁུངས་གཏུགས་ས་གི་ཚད་གཞི་ཡང་དག་པ་བྱུང་བ་དང་། འཆད་པའི་གྲྭ་སོ་སོ་དང་བསྟན་འཛིན་སྐྱེས་བུ་རྣམས་ལ་ཆོས་གཞུང་འཆད་འགྲེལ་གྱི་གཞི་བཅོལ་ས་བྱུང་བས། བོད་ཀྱི་ ཕྱོགས་ཀུན་ཏུ་སངས་རྒྱས་ཆོས་ལུགས་དར་ཁྱབ་ཆེན་པོ་བྱུང་བར་གཞུང་ལུགས་ཀྱི་རྨང་གཞི་བཏིང་སོང་ཟིག་དེ་གསུམ་པ་མོ། དེ་ནས་གཉིས་པ་ཐོན་གྱི་ན། འུ་ཅོ་འདི་སྐད་གསར་བཅད་ཐེངས་གསུམ་བྱུང་ནོ་གི་ཐོག་དེ་ཡི་གེ་གི་འགྱུར་ཚུལ་ཆི་མོ་བྱུང་སོང་ཟེར་ན། ད་ན། འུ་ཅོ་དེ་ཐོག་དང་མ་གི་དེ་ན་འུ་ཅོ་གི་སློབ་སྦྱོང་གི་ཐོག་དེ་དགེ་རྒན་གི་ལོ་རྒྱུས་ཁྲིད་གོ་དེ་གི་འདི་མ་གསུངས་མྱོང་གི་རེད། ད་གི་འདི་བཀས་བཅད་དང་པོ་གི་ཐོག་དེ་བོད་ཡིག་གི་ཡིག་གཟུགས་ཆི་འགྱུར་ལྡོག་བྱུང་དང་། བཀས་བཅད་གཉིས་པ་ཆི་བྱུང་དང་། དེ་ཐོག་དེ་ཡིན་ན་ཞིག་གསལ་བོ་ཞིག་ཡོད་གི། དཔེ་འཇོག་ན་སྐད་གསར་བཅད་དང་པོ་ཐོན་གྱི་ན། རྒྱལ་པོ་སྲོང་བཙན་སྒམ་པོ་གི་རིང་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་བར། དེ་ཐོག་དེ་ཁུ་གི་བྱུང་ནོ་གི་དུས་ཚིགས་ཟིག་ར། འདིའི་ཡར་སྔོན་དུ་གནའ་བོའི་བོད་ཀྱི་སྐད་ཡིག་གི་སྦྱོར་སྟངས་ཇི་ལྟར་ཡིན་པ་དེང་སང་ང་ཚོ་གི་ཚོད་དཔག་བྱེད་དཀའ་གི་ཟིག་ར། དེའི་རྣམ་པ་དེ་ཁོ་ཚོད་དཔག་བྱེད་ངོ་མ་བྱེད་དཀའ་གི། ད་དེ་དེང་སང་ན་ཅིག་འུ་ཆོ་ཡར་འདེད་གོ་འདུག་འདི་ཏུན་ཧོང་གི་གཏེར་ཡིག་གི་ནང་ན་ད་འགའ་རེ་འགའ་རེ་ཅིག་བྱུང་གོ་ནི་མ་གཏོགས། འུ་ཆོ་གི་དོན་དངོས་བྱས་ན་བཀས་བཅད་ཐེངས་དང་པོ་མ་བྱུང་གོང་ངན་ན་ཆི་མོ་ཟིག་ཡིན་འདུག་འདི་ད་ངོ་མ་གི་བཤད་དཀའ་བ་རེད། ཁྱད་ཆོས་ཇི་བཞིན་མངོན་སུམ་དུ་མཇལ་རྒྱུ་དཀའ་གི་ཟིག་དང་མ་གི་དེ་འདུག་དེ་རྣམ་པ་ཆི་མོ་ཟིག་ནི་ཁྱད་ཆོས་ཆི་ཟིག་འདུག་དེ་འུ་ཆོ་ད་དེང་སང་ན་ལ་རྒྱུ་ཆ་མེད་གི་རེད། མེད་འགྲོ་རྒྱུ་མཚན་གི་མངོན་སུམ་དུ་སྟོན་ཐུབ་གི་སྟོན་དཀའ་གི་ཟིག་དུས་རབས་བརྒྱད་པའི་དུས་ཀྱི་ཏུན་ཧོང་གཏེར་ཡིག་ལས་དེའི་ཁྱད་ཆོས་ཅུང་ཙམ་རྟོགས་ཐུབ་གི་ཟིག་ར། དེ་འུ་ཆོ་ཚང་མ་ཁས་ལེན་གི། མདོ་ཁམས་ཕྱོགས་ཀྱི་རོང་འབྲོག་ཁུལ་དུ་ད་དུང་དེའི་སྐད་ཀྱི་བརྡ་ཆད་རྙིང་བའི་སྲོལ་རྒྱུན་ཁ་ཤས་ལས་ཡོད་པ། ད་ཆི་མོ་དེ་རེད་ཟེར་ན། དཔེ་འཇོག་རྒྱུ་ན་ད་ཨ་ཟུག་གི་ཨ་མདོ་གི་ན་ཞིག་གི་ད་གི་གང་དེ་མྱི་ཚང་ན་མི་ལ་མྱི་ཟེར་གི་རེད། ད་མིག་ལ་མྱིག་ཟེར་གི་དེ་ཚང་མ་ན་ད་དེའི་སྐད་དུ་ཁོ་དེ་ཚང་སྐད་གསར་བཅད་དང་པོ་བྱུང་འདུག་གོ་དེ་བྱུང་འདུག་ཟེར་གི། དེ་གི་ནང་ཚུད་ཨ་མདོ་གི་ན་ད་ཨ་ཆོ་ཨ་མདོ་ཆོ་ན་ཞིག་ཞིག་ཞིག་ག་ད་གི་འདི་ཟེར་གི་ནི། ཧ་ཀུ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 ་དེ་ནི་དུ་མོ་ཨ་ཆོ་ཁ་སྐད་ན་དང་མང་མང་ཡོད་གི་རེད། དེ་ཅི། ད་ན་སྐད་གསར་བཅད་གཉིས་པ་སྐད་དུ་ཁོང་དེ་ན་དུས་ཚོད་ནས་བྱུང་སྟེ། སྐད་གསར་བཅད་གཉིས་པ་དུ་ཁོང་དེ་དུས་ཚོད་ནས་བྱུང་ཟེར་ན་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་མཇུག་ནས་ཁྲི་སྲོང་བཙན་དང་ཡང་ན་ཁྲི་རལ་པ་ཅན་གྱི་བར་དུ་ཁོང་དེ་ད་སྐད་གསར་བཅད་གཉིས་པ་བྱུང་དང་ཟེར་གི། ད་འདི་སྐད་དུ་ཁོང་དེ་ན་གཙོ་བོ་ཡིན་ན་ད་གི་འདི་ཨ་ཟུག་གི་ཡིག་གཟུགས་འགྱུར་ལྡོག་གང་སོང་ཟེར་ན། ད་ན་ཨ་ཟུག་གི་ཡི་གེ་མང་ཟིག་གི་སོ་ན་ཨ་ཞིག་ཏུ་ཨ་ཟུག་གི་ནོ་དེ་ཁོ་དེ་ཨ་དེ་བླངས་བཏང་རེད། ད་ཁོང་ན་སོ་པ་ཟེར་ན་སོ་པ་གི་པ་གི་ཡིག་ན་ཨ་འོག་དེ་དང་མ་གི་ཡི་གེ་དེ་ཡོད་ཟུག་རེད། དེ་སྐད་དུ་ཁོ་དེ་ད་ཡི་གེ་སོ་ཡང་གི་དང་སྟབས་བདེ་གི་དང་ད་དེ་ཨ་ཚང་མ་བླངས་བཏང་ཟུག་དེ་དུ་ཁོ་དེ་ན་ཁོ་ད་གི་འདི་ཁོ་སོང་ནོ་གི་སྐད་གསར་བཅད་གཉིས་པ་དེ་གི་ད་བསྒྱུར་བཅོས་འདྲ་མོ་ཡིན་ནོ་གཅིག་རེད། དེ་ནས་ཁོང་ཚོ་ན་ད་གི་འདི་སུམ་བརྒྱ་ལ་ད་སུམ་བརྒྱ་ཟེར་གི་ནོ། སྔོན་གི་སྔོན་འཇུག་ག་བླངས་བཏང་ཟེར། དང་མ་ངན་སོང་ན་སུམ་བརྒྱ་ཟེར། ད་དེང་སང་ན་300། 200 ཟེར་ན་ 200། དེ་གི་འགྱུར་ལྡོག་ཐོག་དེ་སྐད་གསར་བཅད་གཉིས་པ་རེད། དེ་བཞིན་དུ་སྐད་གསར་བཅད་གསུམ་པ་སྐད་ཐོག་དེ་ལ་ད་ན་ད་གི་འདི་འགྱུར་ལྡོག་བྱུང་དང་ཟེར། དེ་ཐོག་དེ་ན་ཞེ་ན་འདོད་ཀུན་ཆི་རེད་ཟེར་ན། སྐད་གསར་བཅད་གསུམ་བྱུང་འདུག་ཁོང་དེ་ན་དོན་དངོས་ཚང་ན་ལོ་ཙཱ་གི་ལོ་ཙཱ་གི་ལས་ཀ་དུ་ཁོང་དེ་རྨང་གཞི་ཞིག་ད་བྱུང་རེད་ཟེར་གི། དེ་ད་གང་བཤད་གི་ནོ་ཞེ་ན་འདོད་ཀུན་འདུག་དེ་ན་ཨ་ཆོ་དང་བཤད་གོ་ནོ་གི་བོད་གི་ལོ་ཙཱ་གི་ཁྱད་ཆོས་གསུམ་པ་མོ་རེད། ད་སྐད་གསར་པ་ཅི་རེད་ཟེར་ན། བོད་གི་ལོ་ཙཱ་གི་ཁྱད་ཆོས་བཞི་བ་ཆི་མོ་དེ་རེད་ཟེར་ན། ལོ་ཙཱ་གི་དཔུང་སྡེ་རྒྱ་ཆེ་ཞིང་ད་གི་གྲངས་ཀ་ཕྱོགས་ནས་མང་བ། དེ་མོ་ཟེར། དེ་དག་དེ་ཡང་བོད་གི་ལོ་ཙཱ་གི་ཁྱད་ཆོས་ལ་བགྲང་ཆོག་གི་ཟེར། དང་པོ་ནི་ན་སྲོང་བཙན་གི་ཡར་སྔོན་ན། སྲོང་བཙན་སྒམ་པོ་གི་ཡར་སྔོན་ན་མཚོན་གྱི་ན་ཆི་མོ་དེ་རེད་ཟེར་ན། ཞང་བོད་ཡིག་སྒྱུར་གྱི་སྲོལ་དར་བའི་རྗེས་སུ་ལོ་ཙཱ་བ་མང་བོ་བྱོན་པ་དེ་དག་ལས་ཚད་མཚོན་ལོ་པཎ་གྱི་མཚན། ད་དེ་གི་ལོ་པཎ་གི་མྱིང་ཟེར་བ་མཚན་འདི་ཁོ་དེ་བཏོན་ན། ཁོ་ན་ད་འདི་རྨང་གཞི་ར་མོ་གང་བཅུག་བྱུང་ནི་རེད་ཟེར་ན། དཔེ་ཆ་བསྟན་པའི་རྣམ་བཤད་དར་རྒྱས་གསལ་བའི་སྒྲོན་མེ་རུ་བཀོད་པ་ལྟར་ན། ད་ལོ་ཙཱ་འདི་མོ་འདི་མོ་བྱུང་དང་ཟེར་གི་འདུག་དཔེ་འཇོག་རྒྱུ་ན། བོན་བསྟན་སྒྲ་སྐད་བསྒྱུར་བའི་ལོ་ཙཱ་བ་དགུ་ཟེར་གི། དེ་རེད་ན་རིག་འཛིན་ས་ལ་གནས་པའི་ལོ་པཎ་དགུ། དེ་ན་རྒྱུད་ལུང་མན་ངག་སྦྱང་བའི་མཁས་པ་20། འཛམ་གླིང་བསྟན་པའི་རྒྱན་དྲུག་བོན་གྱི་ཤེས་པ་ཅན་12། འདི་ཚང་མ་ད་ན་དེ་གི་ཞང་ཞུང་གི་ཞང་བོད་གི་ལོ་ཙཱ་གི་སྐད་ཐོག་དེ་བྱུང་ནོ་གི་མཁས་པ་ཏག་ཏག་རེད། འོ་དེ་མོ་ཟེར། དེ་རིང་ན་སྲོང་བཙན་གི་ཡར་སྔོན་དེ་མོ་ཟེར། ན་གཉིས་པ་ཡིན་ན་བསྟན་པ་སྔ་དར་སྐད་ཐོག་འདི་བོད་ལ་བྱུང་ནོ་གི་ལོ་ཙཱ་གི་དཔུང་སྡེ་ཆི་མོ་ཟིག་རེད། ན་ལོ་ཙཱ་བ་མཁས་པ་གང་གང་བྱུང་ཟིག་ཟེར་ན། ད་བཙན་པོ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་ནས་ཁྲི་གཙུག་ལྡེ་བཙན་ཁྲི་རལ་པ་ཅན་གྱི་བར་བྱོན་པའི་ལོ་ཙཱ་བ་གི་མཚན་གྲངས་སྐོར་ལ་མཁས་པའི་བཞེད་ཚུལ་མི་འདྲ་བ་སྣ་ཚོགས་ཡོད་གི། ཡོད་ནི་ཆི་མོ་ཟིག་རེད་ཟེར་ན། ན་བུ་སྟོན་ཆོས་འབྱུང་མཚོན་ན། ད་ཆི་མོ་བྱུང་དང་ཟེར་ན། ལོ་ཙཱ་བ་59བྱོན་དང་ཟེར། དེ་ནས་ན་ཆོས་འབྱུང་ལྷག་བསམ་ལྗོན་བཟང་མཚོན་ན། 53བྱོན་དང་ཟེར། དེ་ནས་ཀློང་ཆེན་ཆོས་འབྱུང་གི་ན་59བྱོན་དང་ཟེར། དེ་ནས་ཨ་ལགས་དུང་དཀར་བློ་བཟང་འཕྲིན་ལས་ཚང་གི་བཞེད་ཚུལ་ལྟར་ན། ལོ་ཙཱ་བ་74བྱོན་ཡོད་པར་གསུངས་པ་འདི་ཧོ་དེའི་ཆི་ཟེར་ན། ཁོང་གིས་གོང་གསལ་ཆོས་འབྱུང་ཁག་ཏུ་བཀོད་པའི་ལོ་ཙཱ་བ་གི་རྨང་གཞི་གི་ཐོག་ཐད་ལས་མྱང་ཡུལ་སྟོད་སྨད་བར་གསུམ་གྱི་ངོ་མཚར་གཏམ་གྱི་ལེགས་བཤད་མཁས་པའི་འཇུག་ངོགས་ཟེར་གོ་ནོ་སོགས་སུ་ཁ་སྐོང་བྱས་པའི་ ལོ་ཙཱ་བ་གི་མཚན་གྲངས་ཡང་བཏང་ཡོད་གི་ཟེར་གི། དེ་རྒྱུ་མཚན་གི་ན་ཁི་གི་གྲངས་ནོ་དེ་གོ་འདི་ལོ་ཙཱ་བ་74་ཟེར་གི་ནོ་དེ་གོ་དེ་རེད།